ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་གསར་བ་རྣམ་རྒྱལ་ཆོས་གྲུབ་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། དེ་རིང་སྐུ་ཚབ་དོན་གཅོད་རྣམ་རྒྱལ་ལགས་དྲ་ལམ་བརྒྱུད་ནས་ང་ཚོའི་ལས་རིམ་འདིར་ཕེབས་པ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ད་དོན་གཅོད་གསར་བ་རྣམ་རྒྱལ་ལགས་ཡིན་ན་ཨ་ནི་རྒྱ་གར་ལྷོ་ཕྱོགས་ཧང་སོར་གཞིས་ཆགས་དུ་འཚར་ལོངས་བྱུང་བ་དང་། དེ་ནས་ཡིན་ན་མེ་སོར་མཐོ་སློབ་སློབ་གྲྭ་ཆེན་མོའི་ནང་ཕྱི་ལོ་1994ལོ་ལ་མཐོ་སློབ་ཐོན་འདུག་དེ་རྗེས་ནས་ཡིན་ན་95ལོ་ནས་98ལོ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་ལས་ཁུངས་སུ་ཆེད་ལས་པ་གི་འགན་བཞེས་ནས་ཕྱག་ལས་གནང་འདུག་དེའི་གཞུག་ནས་ཡིན་ན་ཕྱི་ལོ་1998ལོ་ནས་ལོ་གཉིས་ཀྱི་རིང་ཨ་མི་རི་ཀ་གི་བྷི་རན་ཌ་ཟི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་སློབ་གྲྭ་ཐོན་འདུག་དེའི་རྗེས་ནས་ན་2015ལོ་ལ་ཨ་མི་རི་ཀའི་ཝ་ཤིང་ཏོན་སློབ་གྲྭ་ཆེན་མོའི་ནང་དུ་ཨ་ནི་འབུམ་རམས་པའི་སློབ་ཐོན་གནང་འདུག་ཨ་ནི་ཉེ་ཆར་ན་ད་བོད་མིའི་སྒྲིག་འཛུགས་ཀྱི་རྣམ་རྒྱལ་ཆོས་གྲུབ་ལགས་ཡིན་ན་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་དོན་གཅོད་གསར་བ་ལ་བསྐོ་གཞག་བྱས་ཡོད་པ་རེད། ཨ་ནི་དེ་རིང་ཐེངས་དང་པོ་ང་ཚོ་ལས་རིམ་འདི་ལ་བཅར་འདྲི་གོ་སྐབས་གནང་བ་ལ་ངས་ཡང་བསྐྱར་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་ལྡན་ལགས། རྣམ་རྒྱལ་ལགས། ངས་ངོ་སྤྲོད་ཞུ་ཡ་ནང་བཞིན་ད་ཁྱེད་རང་ཡིན་ན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་བྱས་ཡ་རེད། ཨ་རི་གི་དོན་གཅོད་དེ་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་རང་ཡིན་ན་ད་ལྟ་དོན་གཅོད་ཀྱི་ཕྱག་ལས་ནང་ཉི་མ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་དོན་གཅོད་གསར་བ་དང་རྙིང་པ་གི་བར་གྱི་རྩིས་སྤྲོད་རྩིས་ལེན་དེ་ཚོ་ག་འདྲ་བྱུང་སོང་། རེད་ལ། ཐོག་མ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ག་ནང་བཞིན་ད་ད་ལྟའི་བཀའ་ཤག་གི་ངོས་ནས་ང་ལ་ཡ་ད་ཐུགས་རེ་ཆེ་གནང་བྱས་ཨ་རི་སྐུ་ཚབ་དོན་གཅོད་ལ་ཡ་བསྐོ་བཞག་གནང་བ་དེ་ལ་ཡ་སོ་སོའི་ངོས་ནས་ད་སྐལ་བ་བཟང་པོ་ཅིག་དང་ངོས་འཛིན་ཞུ་གི་ཡོད། ང་རང་གི་ངོས་ནས་ཅིག་གི་ད་ཧུར་ཐག་པ་ཐག་དང་གང་ཐུབ་ཅི་ཐུབ་བྱེད་དགོས་བསམ་ཡས་ཀྱི་ཆོད་སེམས་དང་དམ་བཅའ་བརྟན་པོ་ཡིན། ཨ་ནི་ད་རྩིས་སྤྲོད་རྩིས་གཞི་དེ་ཡིན་པ་ཡིན་ན་ཁ་སང་དེ་ཉི་མ་གཉིས་རིང་སྒང་ལ་ཡ་ལྷོ་ཨ་མེ་རི་ཀ་ནས་སྐུ་ཚབ་དོན་གཅོད་ཕེབས་ཏེ་སྤྲོད་དཔང་གི་གནང་བྱས་རྩིས་སྤྲོད་རྩིས་ལེན་དེ་གས་ཡག་ཐག་ཆོད་བྱུང་སོང་ཅེས་ཞུ་ཡ་ཡིན། ཐོག་མ་དེ། ལགས་སོ། ད་རྣམ་རྒྱལ་ལགས་སྐུ་ཚབ་དོན་གཅོད་ལ་བསྐོ་གཞག་བྱས་པ་རེད། ངས་ད་གིན་ཞུས་པ་ནང་བཞིན་ཨ་རི་གི་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། ཁྱེད་རང་ད་དོན་གཅོད་ཅིག་ཡིན་པའི་ཆ་ནས་ཁྱེད་རང་གི་ལས་ཀ་ངོ་བོ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རེད། དཔལ་ལྡན་ལགས་ནས་གསུངས་པ་ནང་བཞིན་རེད། ད་ཨ་རི་གི་སྐུ་ཚབ་དོན་གཅོད་རྩིས་གཞི་དེ་བྱང་ཨ་མེ་རི་ཀ་གི་ད་ཅིག་སྐུ་ཚབ་དོན་གཅོད་ལ་ངོས་འཛིན་ཞུ་གི་ཡོད་དུས་རྒྱལ་ཁབ་གཉིས་ཆགས་བསྡད་པ་རེད། ཨ་མེ་རི་ཀ་དང་ཁེ་ན་ཌ། ད་ཨ་མེ་རི་ཀ་རྩིས་གཞི་དེ་ད་ཅིག་གི་རྒྱལ་སྤྱི་གི་ཐོག་ལ་དཔལ་འབྱོར་དང་ཆབ་སྲིད་ཀྱི་ཐོག་ལ་སྣེ་ཁྲིད་མཁན་ཅིག་ཡིན་དུས་ད་འདི་གལ་གནད་གང་ཟེར་ན་འདི་བརྗོད་མ་དགོས་པ་རེད། དེ་ག་ནང་བཞིན་ཁེ་ན་ཌ་རྩིས་གཞི་ཡིན་པ་ནས་ད་ཁེ་ན་ཌ་ནང་ལ་ཡ་བོད་མི་གནས་སྡོད་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་ཡང་ཁེ་ན་ཌ་རྩིས་གཞི་དེ་རྒྱ་ནག་དང་འབྲེལ་བ་གི་སྒང་ནས་ཁོ་གནད་འགག་ཅིག་ཆགས་ཐུབ་ཀྱི་ཡོད་རེད། གཉིས་ཆ་གལ་ཆེན་པོ་ཞེ་དྲག་རེད། ད་ལས་འགན་གཙོ་བོ་དེ་ག་རེ་རེད་ལབ་ན། བཀའ་ཤག་གི་སྐུ་ཚབ་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་མཚན་གནས་ཡོད་པའི་ཐོག་ནས་ད་དེ་ཡ་བོད་དོན་དཀའ་རྙོག་སེལ་ཡ་གི་ཐད་ལ་དེ་སྲིད་གཞུང་དང་གྲོས་ཚོགས་ཀྱི་ནང་ནས་རྒྱབ་སྐྱོར་བཙལ་དགོས་ཡ་དང་། དེ་ག་ནང་བཞིན་ད་ཅིག་ང་རང་ཚོ་གི་ད་ལྟའི་ཆ་ལ་ཡ་བོད་དོན་གྱི་དཀའ་རྙོག་སེལ་ཡ་སྒང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གི་ཕུགས་རྒྱང་འཕྲལ་གསུམ་ལ་གཟིགས་བྱས་དགོངས་གཞི་གཉིས་ཕན་དབུ་མའི་ལམ་དེ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ལ་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་རེད། ད་ལྟའི་བཀའ་ཤག་གསར་པ་གི་ངོས་ནས་འདི་གི་ཐོག་ལ་ཤུགས་གང་ཐུབ་ཅི་ཐུབ་སྐྱོན་གྱི་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ད་འདི་གི་བོད་རྒྱ་ཞི་མོལ་ཡོང་བའི་ཐོག་ལ་ཡ་གོམ་པ་དང་པོ་དེ་ཁ་སང་ཁེ་ཉིན་ད་ལྟ་དེ་གཏན་འཇགས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་གོ་སྒྲིག་གནང་གི་ཡོད་རེད། དེ་ག་ནང་བཞིན་ད་བཀའ་ཤག་གི་བཀའ་དགོངས་གཞི་བཟུང་བྱས་བྱས་ཨ་ནི་དེ་ལ་ཡ་འབྲེལ་ཡོད་ཀྱི་སྲིད་གཞུང་དང་གནད་ཡོད་མི་སྣ་ཁག་ཅིག་ལ་ཐུག་བྱས་བོད་རྒྱ་ཞི་མོལ་ཡོང་བའི་སྒང་ལ་ཤུགས་རྒྱག་པ་དེ་ད་གལ་ཆེ་ཤོས་ཅིག་ཆགས་ཡོད་རེད། དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ད་ཅིག་གི་སྔོན་མ་ནས་བཀའ་ཤག་གོང་མ་དང་དེ་གི་སྔོན་ནས་ད་ལས་ཀྱི་སྣེ་མོ་བ་ཚོ་ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་རེད། དེ་ག་ནང་བཞིན་བོད་ནང་གི་ད་ཅིག་བོད་མི་ཚོ་གི་སྙིང་སྟོབས་ལ་བརྟེན་བྱས་ང་རང་ཚོ་ལ་ཡ་ད་རྒྱབ་སྐྱོར་ཚད་མཐོ་པོ་ཞེ་དྲག་ཅིག་ཡོད་རེད། ད་འདི་མཇུག་སྐྱོང་དགོས་ཡ་དེ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་མཇུག་སྐྱོང་བའི་སྒང་ལ་ཡ་ད་ནུས་པའི་གོང་འཕེལ་གཏོང་དགོས་དེ་ལས་འགན་ཅིག་རང་བཞིན་ཆགས་བསྡད་ཡོད་རེད། དཔེ་མཚོན་གྱི་ཆེད་དུ་ཞུས་པ་ཡིན་ན་ད་ལྟ་བར་དུ་ཅིག་གྲུབ་འབྲས་གཟེངས་སུ་ཐོན་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་ཁྲིམས་འཆར་གྱི་ངོ་བོ་ཐོག་ནས་2002ཀྱི་ཁྲིམས་འཆར་ནས་བྱས་ད་ལྟ་ད་ཉེ་ཆར་2020གི་ད་བོད་ཀྱི་ཐོག་ལ་ཡ་རྒྱབ་སྐྱོར་དང་བོད་ཀྱི་ཐོག་ལ་ཡ་སྲིད་བྱུས་ཀྱི་ད་ལྟ་ཁྲིམས་འཆར་དེ་2020གི་དེ་ཆགས་བསྡད་ཡོད་རེད། འདིའི་ནང་ནས་ཁྲིམས་འཆར་གཞི་བཟུང་བྱས་བྱས་དོན་དག་གྲུབ་པ་མང་པོ་བྱུང་ཡོད་རེད། ད་ལྟ་ལག་བསྟར་བྱེད་དགོས་མཇུག་སྐྱོང་དགོས་པ་དེ་མང་པོ་ཅིག་ཡོད་རེད། དམིགས་བསལ་གྱི་ད་ལྟ་དེ་ བོད་ཀྱི་སྒང་ལ་ཡ་དམིགས་བསལ་གྱི་སྐུ་ཚབ་བསྐོ་བཞག་དེ་གནང་ཡ་དེ། དེ་ཅིག་གནང་ཚར་བའི་རྗེས་ལ་གནང་ཚར་བ་གཅིག་པུས་འགྲིག་གི་ཡོད་མ་རེད། ད་འདིའི་སྒང་ལ་བོད་དོན་དང་འབྲེལ་བ་ཡོད་མཁན་གྱི་ཤུགས་རྒྱག་དགོས་ཡ་དེ་འབྲེལ་མཐུད་དེ་ལས་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ཅིག་གི་༸གོང་ས་མཆོག་གི་སྔོན་མ་སྐུ་དབང་ཚང་མ་ཆབ་སྲིད་ཀྱི་སྐུ་དབང་ཚང་མ་རྩིས་སྤྲོད་གནང་བའི་སྐབས་ལ་དེའི་སྐབས་ཀྱི་སྲིད་སྐྱོང་དང་དེའི་སྐབས་ཀྱི་གྲོས་ཚོགས་ཚོགས་གཙོ་ཕྱག་གཉིས་ནས་ཟིན་བྱས་ཨ་རི་གི་མི་སྣ་ཚོ་ལ་ཡ་ངོ་སྤྲོད་གནང་བའི་སྐབས་ལ་ཡ་ངས་བཀའ་སློབ་གནང་བ་ཅིག་ག་རེ་གསལ་པོ་དྲན་གྱི་འདུག་ཞུས་པ་ཡིན་ན། ཅིག་གི་ང་རང་ཚོ་གི་མི་རབས་གསར་པ་ནང་ནས་ཅིག་དབུ་ཁྲིད་ཀྱི་ད་ཅིག་ཁོ་ད་དེ་རང་བཞིན་ཡིན་དུས་ཁོ་བརྗེ་པོ་རྒྱབ་འགྲོ་དགོས་དུས་ང་རང་ཚོ་གི་ད་མི་རབས་གསར་པ་ནང་ནས་དེ་ང་རང་ཚོ་གི་བོད་དོན་བདེན་མཐའ་མ་གསལ་བར་དུ་འཐབ་རྩོད་དེ་མཇུག་སྐྱོང་དགོས་པ་ཅིག་ཆགས་བསྡད་དུས་མི་རབས་གསར་པ་བསྐྲུན་དགོས་པ་ཅིག་དེ་ག་ནང་བཞིན་ཨ་རི་ནང་ལ་ཆ་བཞག་པ་ནས་ད་ལྟའི་ཆ་ལ་ཅིག་ས་གནས་ག་ཚ་དབུ་ཁྲིད་དང་མི་མང་ནང་ནས་རྒྱབ་སྐྱོར་ཚད་མཐོ་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ད་ད་ལྟའི་གི་ཡང་ཅིག་དབུ་ཁྲིད་ཀྱི་ནང་ནས་འོས་བསྡུ་བྱས་ཡོང་དུས་ཅིག་ད་མི་རབས་སྔོན་མ་ཚོ་ག་ལེ་ག་ལེ་ད་དགུང་ལོ་གི་རྐྱེན་གྱིས་ཁོ་གནས་སྟངས་ཅིག་ཆགས་ཡོང་དུས་མི་རབས་གསར་པ་ནང་ལ་བསྐྲུན་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འདི་གོང་ས་མཆོག་བཀའ་སློབ་གནང་བ་དེ་ཡིན་དུས་ད་ལྟའི་ཆ་ལ་ཨ་རི་དོན་གཅོད་ཀྱི་ལས་འགན་ཅིག་ད་ཅིག་ཕུགས་ལ་ཕུགས་རིང་པོ་ལ་ཡ་བསམ་བློ་བཏང་བྱས་ད་ཨ་རི་གི་ནང་ལ་ཅིག་གི་དབུ་ཁྲིད་ཀྱི་ནང་གི་མི་རབས་གསར་པ་ཚོ་ལ་དེ་ག་ནང་བཞིན་འབྲེལ་བ་བཞག་ཐུབ་ཡ། འབྲེལ་བ་དེ་མུ་མཐུད་ནས་གནས་ཐུབ་ཡ། འབྲེལ་བ་དེ་ཤུགས་ཆེ་རུ་གཏང་དགོས་པ་དེ་ལས་འགན་ཅིག་ཆགས་བསྡད་པ་རེད། ལགས་སོ། ད་ལྟ་ཅིག་སྲིད་སྐྱོང་མཆོག་གིས་ངོ་མ་འོས་བསྡུ་གི་ནང་ལ་འདི་རེད། དེ་རྗེས་ནས་ཡིན་ན་རེད། ཨ་ནི་སྐུ་ཚབ་དོན་གཅོད་ཀྱི་ད་ལས་ཀ་གི་ཉམས་མྱོང་སྒང་ནས་དེ་ཡིན་ན་ད་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་དུས་སྒང་ལ་ཨ་ནི་སྐུ་ཚབ་དོན་གཅོད་རང་གི་དུས་ཚོད་མང་པོ་ཅིག་བོད་པ་དང་བོད་རིགས་འབྲེལ་མཐུད་པ་དེ་འདྲའི་སྒང་ལ་བཏང་ཤག་དེ་ཡིན་དུས་སྒང་ལ་ཨ་ནི་གཞུང་དོན་གཅོད་སོ་སོའི་སྒང་ནས་བོད་རིགས་ལ་འབྲེལ་མཐུད་བྱེད་མཁན་ལས་བྱེད་ཅིག་ཆེད་མངགས་བསྐོ་བྱས་ནས་དོན་གཅོད་རང་གིས་ད་རྒྱལ་ཁབ་དེ་ག་རང་གི་གྲོས་ཚོགས་དང་ཨ་ནི་འཛིན་སྐྱོང་ལ་འབྲེལ་བ་བྱེད་ཡ་གི་ཅིག་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་འདྲ་ཅིག་གསུང་གི་འདུག་དེ་ཚོ་ག་འདྲ་བྱས་ནས་ལག་བསྟར་བྱེད་ཀྱི་རེད། ཁྱེད་རང་ལ་དེ་ལག་བསྟར་བྱེད་ཡ་དེ་གི་ཅིག་ངོ་མ་ལས་ལྷག་པའི་ཡང་སྲིད་གཞུང་དང་གྲོས་ཚོགས་ལ་འབྲེལ་བ་བྱེད་ཡ་དུས་ཚོད་མང་རུ་འགྲོ་བ་དང་ནུས་པ་ཆེ་རུ་འགྲོ་ཡ་ཅིག་གཟིགས་ཀྱི་ཡོད་ན། ད་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་བསྡད་དེ་དངོས་བདེན་རེད། དེ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་གསུང་བཤད་གནང་བཞག་པ་དེ་ཆ་ཚང་ཅིག་གསན་པ་ཡིན་ན། ཅིག་གི་ང་རང་ཚོ་བཙན་བྱོལ་ལ་སྒྲིག་འཛུགས་ཅིག་ཡོད་རེད། ད་དམིགས་ཡུལ་གཙོ་བོ་དེ་བོད་ནང་གི་ད་ཅིག་བོད་མི་ཚོ་གི་དཀའ་སྡུག་མྱངས་བསྡད་དེ་སེལ་ཡ་དང་བོད་ཀྱི་ད་ཅིག་དཀའ་རྙོག་སེལ་ཡ་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་གི་ཁྱབ་ཁོངས་ལ་ཡོད་པའི་གཞིས་ལུས་ག་ཚ་དེ་བཙན་བྱོལ་ནང་ཡོད་པའི་བོད་མི་གི་ཡང་སྤྱི་ཡོངས་ཀྱི་བདེ་དོན་ལྟ་དགོས་དེ་ལས་འགན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཆ་བཞག་པ་ཡིན་ནའི་དུས་ཚོད་མང་པོ་ཅིག་དང་སྒྲིག་འཛུགས་ཀྱི་ད་ཅིག་གི་ནུས་པ་མང་པོ་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་རྒྱུ་གི་བོད་མི་སྤྱི་ཚོགས་ཀྱི་བདེ་སྡུག་ལྟ་དགོས་དེ་ཆགས་བསྡད་ཡོད་རེད། ད་ཕྱི་རྒྱལ་ཁག་ལ་ཆ་བཞག་པ་ན་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་ད་ལོ་རེ་ནས་ལོ་རེ་བོད་མི་མང་རུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་བདེ་དོན་གྱི་རྩིས་གཞི་ལྟ་དགོས་དེ་ཆགས་ཀྱི་ཡོད་མ་རེད། ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ཅིག་གི་དེ་ལ་ཡ་དུས་ཚོད་མང་པོ་ཅིག་བཏང་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་སྐུ་ངོ་སྲིད་སྐྱོང་མཆོག་གི་ད་ལྟ་དགོངས་བཞེད་དེ་ད་ཅིག་དེ་ཡ་དོན་གཅོད་སྐུ་ཚབ་དེ་ད་ཅིག་དུས་ཚོད་མང་ང་ཅིག་ནུས་པ་མང་ང་ཅིག་ད་ཅིག་དངོས་གནས་ཅིག་བོད་དོན་བདེ་སྡུག་སེལ་གྱི་སྒང་ལ་ཡ་ནུས་པ་བཏོན་ཐུབ་ཡ་ཞུ་གཏུག་དང་ད་ཅིག་རྒྱབ་སྐྱོར་བཙལ་ཡ་དང་དེ་ག་ནང་བཞིན་དངོས་སུ་ད་ཅིག་གི་གྲུབ་འབྲས་ཐོན་དགོས་ཡ་གི་ཕྱག་གནང་དགོས་ཀྱི་ཡོད་དུས་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་གནད་དོན་མང་པོ་ཅིག་སྒང་ལ་དུས་ཚོད་བཏང་བ་ཡིན་ན་དེ་ཅིག་གི་དུས་ཚོད་ཅིག་ད་ཅིག་ཡོང་བསམ་བཏང་ན་དེ་འདི་འདྲའི་ཅིག་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་ངས། ད་ལྟའི་ཆ་ལ་དམིགས་བསལ་ད་ལྟ་ང་རང་ཚོ་དེ་བོད་རིགས་འབྲེལ་མཐུད་པ་ཅིག་གི་ཐོག་ལ་ཡ་ལས་བྱེད་ཅིག་ཡོད་རེད། ཨ་ནི་ཅིག་གི་གནང་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་རེད། ད་ལྟ་དོན་གཅོད་ཁང་གི་ལས་བྱེད་དེ་མང་པོ་ཡོད་མ་རེད། ཡིན་པ་ནི་ཡང་དུས་ཚོད་ཅིག་བཏང་དགོས་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་ལེ་ག་ལེ་ད་བཀའ་ཤག་གི་ངོས་ནས་ད་ལྟའི་གི་ཆ་ལ་ཡ་དགོངས་ཚུལ་འདི་འདྲ་བྱུང་དུས་འདི་ག་ལ་ཞིབ་ཕྲ་ད་ཅིག་གནང་སྟངས་གནང་ཕྱོགས་དེ་ག་འདྲ་ཡོང་དགོས་མིན་རྗེས་ལ་གསལ་ཁ་ཐོན་གྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་གིན་དོན་གཅོད་མཆོག་གིས་གསུངས་ཙང་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ན་དབུ་མའི་ལམ་རེད། དབུ་མའི་ལམ་གྱི་སྒོ་ནས་གཉིས་ཕན་གྱི་ལམ་ནས་བོད་ཀྱི་དཀའ་ངལ་འདི་སེལ་ཡ་དེ་སྲིད་བྱུས་རེད། ད་དེ་སྲིད་བྱུས་འདི་སྒྲུབ་ཡ་གི་ཆེད་དུ་ཅིག་ཨ་རི་གི་ཕྱོགས་ལ་ཅིག་འབོད་སྐུལ་བྱེད་ཡ་དེ་འདྲའི་ཕྱག་ལས་གནང་གིན་གསུངས་སོང་། དེ་བཞིན་དུ་ཨ་རི་གི་ངོས་ནས་གི་ཅིག་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ནུས་པ་ག་རེ་འདོན་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ད་སྤྱིར་བཏང་གི་ཞུས་པ་ཡིན་ན་ད་ང་དེ་ཡ་བཀའ་ཤག་གི་སྐུ་ཚབ་ཅིག་ཆགས་བསྡད་པ་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་མཚན་གནས་ཅིག་ཡོད་དེ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་བོད་རྒྱ་ཞི་མོལ་ཡོང་བའི་ཐོག་ལ་ཡ་ད་གོང་ས་མཆོག་གི་ད་དམིགས་བསལ་དེ་ག་ད་འབྲེལ་བ་ཆགས་བསྡད་པ་རེད། དེ་ག་ནང་བཞིན་ད་ལྟ་བར་དུ་ད་གོང་ས་མཆོག་ནས་ཡ་བོད་རྒྱ་གི་དཀའ་རྙོག་སེལ་གྱི་ཐོག་ལ་ཡ་ཕྱག་ལས་དང་སྐུ་ལས་སྐྱོན་བཞིན་པ་རེད། དེ་ཡིན་དུས་འབྲེལ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ཅིག་ཨ་རི་གི་རྒྱལ་ཁབ་ཀྱི་ངོས་ཕྱོགས་ནས་ཐད་ཀར་ གཞུང་གི་དབུ་ཁྲིད་ཀྱི་ཐོག་ནས་དེ་འདྲས་བོད་རྒྱ་ཞི་མོལ་ཡོང་བའི་སྒང་ལ་ཡ་ཕར་ནན་སྐུལ་བྱེད་ཡ་ད་འདི་ཞུ་ཡ་ཅིག་ཆགས་འདུག་དེ་ག་ནང་བཞིན་ད་ཅིག་གོ་རིམ་པ་ཁོ་མང་པོ་ཅིག་ཡོད་རེད། འདི་གའི་ཐོག་ལ་ཡ་ད་དོན་གཅོད་ཀྱི་ངོས་ནས་ཤུགས་རྒྱབ་ཐུབ་ཡ་དེ་འདྲས་ཡོད་རེད། དེ་ག་ནང་བཞིན་ཅིག་རྒྱ་རིགས་ཀྱི་ད་ཅིག་གི་མཁས་དབང་ནས་བརྩིས་བྱས་དེ་འདྲའི་གི་བརྒྱུད་ནས་ཡང་འབྲེལ་བ་བྱས་བྱས་ཅིག་ཕར་ཚུར་ང་རང་ཚོ་ད་གོ་བརྡ་གསལ་པོ་ཡོང་ཡ་ད་དེ་འདྲའི་གི་སྒང་ལ་ཡ་གནང་ཡ་མང་པོ་ཡོད་རེད། ཞུ་གཏུག་དང་རྒྱབ་སྐྱོར་བཙལ་གི་སྒང་ནས་ཨ་ནི་ཞིབ་ཕྲ་ད་ལྟ་བཀའ་ཤག་གི་ངོས་ནས་ད་ཅིག་གི་གནང་སྟངས་གནང་ཕྱོགས་ཀྱི་སྒང་གསལ་པོ་ཡོང་བ་ན་དེའི་སྒང་ཤུགས་རྒྱབ་བྱས་ད་བཀའ་ཤག་གི་སྐུ་ཚབ་ཡིན་དུས་དེ་འདྲ་བྱེད་ཡ་ཅིག་རེད་ཟེར་ལབ་ནས་ད་ལྟའི་ཆ་ལ་ཅིག་ཡོང་ཞུ་ཡོང་ན་དེ་འདྲ་འདྲ་པོ་ཅིག་ཡིན་ལགས། རེད། ད་ད་ལྟ་གི་འཛིན་སྐྱོང་བཀའ་ཤག་གི་ཟེར་ནུས་པ་མཉམ་སྤུངས་ཟེར་ཡས་ཅིག་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཕྱག་ལས་ཀྱི་ལག་ལེན་གྱི་ནང་དེ་འདྲའི་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ད་ང་ཚོ་ཨ་རི་ཡིན་པ་ཡིན་ན་ར་ཨ་རི་གི་གྲོས་ཚོགས་ཡིན་ན་རེད། སྲིད་གཞུང་ཡིན་ན་རེད། གང་ག་ལ་ཞུ་གཏུག་བྱེད་དུས་སྒང་ལ་འདི་གི་དོན་གཅོད་གཅིག་པུ་མ་རེད། ད་དུ་བ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་རེད། ས་གནས་ཀྱི་ཨ་རི་གི་བོད་པ་དེ་འདྲ་ཡོད། དེ་འདྲའི་མང་པོ་ཅིག་གི་ནུས་པ་མཉམ་དུ་སྤུངས་ན་ནུས་པ་ཅིག་རང་བཞིན་གྱིས་ཐོན་གྱི་ཡོད་རེད། ད་དོན་གཅོད་མཆོག་གི་ཅིག་ནུས་པ་མཉམ་སྤུངས་ཀྱི་ཅིག་ནུས་པ་མཉམ་སྤུངས་ཀྱི་ལས་ཀ་དེ་ཤུགས་ཆེ་རུ་གཏོང་ཡ་ལ་ག་རེ་ལས་ཡ་ཡོད་རེད་དགོངས་ཀྱི་ཡོད་ན། ད་དེ་ཡིན་པས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་གི་བཀའ་ཤག་གི་ལས་འགན་བཞེས་པའི་རྗེས་ལ་ཡ་ནུས་པ་མཉམ་སྤུངས་ཀྱི་སྒང་ལ་བཀའ་སློབ་ཁ་ཤས་ཤིག་ཕེབས་སོང་། དེའི་ནང་ལ་ཡ་ཞེ་པོ་ཅིག་ཞིབ་ཚགས་པོ་འདུག་བསམ་གྱི་འདུག་ངས་བལྟས་པ་ན། ད་དེ་བསྐྱར་ཟློས་བྱས་པ་ན་གཅིག་གི་དམངས་གཙོ་གི་སྤྱི་ཚོགས་ཅིག་ཡིན་དུས། ཁོ་ག་རེ་ཡིན་ནའི་སོ་སོ་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་ཡོང་ཆོག་གི་རེད། ཡིན་པས་ནའི་སྒྲིག་འཛུགས་ཀྱི་ངོས་ནས་དེ་གོང་ཞུས་པ་ནང་བཞིན་རེད། ད་གཉིས་ཕན་དབུ་མའི་ལམ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟའི་གི་སྔོན་མ་ཕྱག་ལས་གནང་སྟངས་ཡིན་པ་ན་ད་ལྟའི་ཆ་ལ་བཀའ་ཤག་གི་བཞེངས་ཕྱོགས་དེ་ག་རེ་རེད་ལབ་ན། ཞུ་གཏུག་བྱེད་མཁན་ཡོད་པ་ན་འཛུལ་ཞུགས་བྱེད་དང་མ་བྱེད་སོ་སོའི་འདོད་མོས་རེད། ཡིན་པ་ནས་ཞུ་གཏུག་བྱེད་ག་འགྲོ་དུས་ད་ཅིག་བོད་པའི་སྒྲིག་འཛུགས་ཅིག་དང་གཅིག་གི་ལངས་ཕྱོགས་དེ་གསལ་བཤད་བྱེད་དགོས་པ་ཅིག་ཨ་ནི་དོ་བདག་ཞུ་གཏུག་བྱེད་མཁན་ཚོ་གི་ཡང་གཅིག་གི་དམིགས་བསལ་གྱི་ཡང་སོ་སོ་གི་ཡང་གཅིག་ལངས་ཕྱོགས་དང་ཞུ་གཏུག་ཡོད་པ་ན་དེ་གསལ་བཤད་བྱས་པ་ན་ཕར་ཕྱོགས་ངོ་ང་ཚོ་ཞུ་གཏུག་བྱེད་ས་གནད་ཡོད་ཀྱི་ད་ཅིག་དབུ་ཁྲིད་དང་སྲིད་གཞུང་སུ་ལ་ཡིན་ནའི་བརྡ་ལན་དེ་གསལ་པོ་ཅིག་འཕྲོད་ཐུབ་ཡས་ཀྱི་འདི་འབད་བརྩོན་ཞུ་དགོས་འདུག་འདི་མ་ཡོང་ན་མཚམས་མཚམས་འདིའི་རྐྱེན་གྱིས་ཡང་ང་ཚོ་མ་སོང་ན་ཅིག་གི་གོ་བརྡ་དེ་ཏག་ཏག་ཅིག་མ་འཕྲོད་བྱས་ཨ་ནི་ཡང་འདི་གི་སྤྱི་པའི་གི་ད་ཅིག་ལས་དོན་གྱི་སྒང་ལ་ཡང་ཞུ་གཏུག་ཡིན་ན་རེད། འཐབ་རྩོད་ཀྱི་ལས་འགུལ་སྒང་ལ་ཡང་དེ་འདྲ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ངས་ད་ལྟ་ནུས་པ་མཉམ་སྤུངས་ལ་དེ་བསམ་བློ་བཏང་སྟངས་གཅིག་དེ་ཡིན། གཉིས་པ་དེ་ཨ་ནི་ཅིག་ཡར་མར་ད་ཅིག་གི་ཚང་མའི་གི་གཙོ་བོ་དེ་བོད་ག་ཚ་འཐབ་རྩོད་བྱེད་མཁན་དེ་བྱེད་ཡ་དེ་ད་བོད་ཀྱི་ནང་གི་ད་ལྟའི་གི་དཀའ་རྙོག་དེ་སེལ་ཡོད་མ་རེད། འདི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། འདི་བོད་ནང་གི་བོད་མི་ཚོ་གི་དཀའ་ངལ་སེལ་དགོས་རེད། བོད་ཀྱི་ད་ལྟ་སེལ་དགོས་དུས་དམིགས་ཡུལ་དེ་མཐའ་མའི་དམིགས་ཡུལ་དེ་གཅིག་ཡིན་དུས་ཡང་ཁོ་ལས་ཀ་བྱེད་སྟངས་མ་འདྲ་མང་པོ་ཡོད་རེད། དེ་འདི་ཚང་མ་གཅིག་གི་ང་ཚོ་མ་སོང་ན་འདིའི་དམིགས་ཡུལ་ཟིན་བྱས་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གི་དངོས་གནས་གཅིག་ད་དེ་ལ་ཡ་ནུས་པ་བཏོན་ཐུབ་ཡ་གྲུབ་འབྲས་ཐོན་ཐུབ་ཡ་གི་སྒང་ལ་ཤུགས་མཉམ་དུ་རྒྱག་དགོས་ཡ་ཅིག་ངས་དེ་འདྲ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་པ་ད་ལྟའི་ཆ་ལ། ལགས་སོ། ད་ད་ལྟའི་ཆ་ཡིན་ན་ཅིག་ཨ་རིའི་ནང་ལ་མཚོན་པ་ཡིན་ན་གྲོས་ཚོགས་ཀྱི་སྒོ་ནས་ཡིན་ན་རེད། སྲིད་གཞུང་གི་སྒོ་ནས་ཡིན་ན་རེད། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། དམིགས་བསལ་གྲོས་ཚོགས་ཀྱི་ནང་ནས་ད་ཤུགས་ཆེ་ཡོད་པ་རེད། ཨ་ནི་ད་གྲོས་ཚོགས་ནས་ད་གིན་དོན་གཅོད་མཆོག་གིས་དེ་ཟིག་གསུངས་སོང་། ད་གྲོས་ཚོགས་འདྲ་བོ་མཚོན་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་རྒན་པ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་ག་ལེ་ག་ལེ་རྒས་ཡོལ་ལ་འགྲོ་བསྡད་ཀྱི་ཡོད་རེད། ད་གྲོས་ཚོགས་ཀྱི་གསར་བ་མང་པོ་ཅིག་གིས་ཅིག་རྒྱབ་སྐྱོར་གྱི་ནུས་པ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གསུངས་སོང་། དེ་ག་འདྲ་བྱས་ནས་ང་ཚོ་འཚོལ་ཐུབ་ཀྱི་རེད། ད་ཅིག་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཨ་རི་གྲོས་ཚོགས་ནང་གི་གཞོན་སྐྱེས་དེ་ཚོ་གི་བོད་པ་སྒང་དོ་སྣང་ཡོང་བ་དང་བོད་པ་ནང་མུ་མཐུད་དུ་ཅིག་རྒྱབ་སྐྱོར་བྱེད་ཐུབ་པ་ལ། ད་དེའི་སྒང་ལ་ཡ་ད་ལྟ་བར་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་ཅིག་གི་སོ་སོ་ས་གནས་ནས་ཤུགས་ཅིག་སྐྱོན་གྱི་ཡོད་རེད། འདི་གའི་གྲུབ་འབྲས་ཞེ་དྲག་ཐོན་གྱི་ཡོད་རེད། འདི་མུ་མཐུད་ནས་ང་ཚོ་མ་སོང་ན་གནང་དགོས་ཅིག་ཆགས་བསྡད་ཡོད་རེད། ད་ཨ་རི་གི་སྤྱི་ཡོངས་ཀྱི་ད་གྲོས་ཚོགས་ནང་བཤད་ཡོད་དུས་ས་གནས་སོ་སོ་སོ་ནས་གྲོས་ཚོགས་འོག་མ་བརྩིས་པ་ན་ས་གནས་སོ་སོ་སོ་ནས་འཐུས་མི་བདམས་ཡ་ཅིག་ཆགས་བསྡད་ཡོད་དུས། ད་ལྟའི་ཆ་ལ་ཡང་ང་རང་ཚོ་བོད་པའི་གནས་སྡོད་བྱས་མང་ཆེ་བ་ཅིག་གི་རྒྱལ་ས་ཡིན་ན་རེད། དེ་གའི་ཕྱེད་ཀ་ནང་ཆགས་བསྡད་ཡོད་རེད། དེ་གའི་ནང་ལ་དམིགས་བསལ་གྱི་དཀའ་ངལ་ཞིག་འཕྲད་ཀྱི་ཡོད་མ་རེད། ད་དེ་ཡིན་པས་ན་ད་ཅིག་རྒྱལ་ས་ཆེ་ས་མིན་པ་ཅིག་གི་ད་དེ་ཡ་ས་གནས་ཀྱི་འཐུས་མི་ཡོང་ས་གི་ས་གནས་ཅིག་ཡོད་པ་དེ་དེ་ལྷོ་ཕྱོགས་ལ་ཡ་ད་ཚང་མ་ས་གནས་ས་གནས་ནས་དགོས་དུས་ད་ལྷོ་ཕྱོགས་ཀྱི་རྩིས་གཞི་དེ་ལྷོ་ཡིན་པས་ན་རེད། ད་དེ་རྒྱལ་ས་མིན་པའི་གི་དེ་ནས་ཀྱི་ས་གནས་ཀྱི་འཐུས་མི་ཚོ་ལ་ཡང་ང་ཚོ་ད་ལྟའི་ཆ་ལ་འབྲེལ་བ་ག་འདྲ་ཡིན་ན། འབྲེལ་བ་ལ་དེ་ས་གནས་རང་ནས་བོད་མི་ཡོད་པ་བྱས། ཨ་ནི་ས་གནས་རང་ནས་ཅིག་བོད་དོན་སྒང་ལ་ཡ་དེ་ཡིན་གཅིག་མིན་གཅིག་བོད་རིགས་ཡིན་པ་ཁྱབ་དགོས་ཀྱི་ཡོད་མ་རེད། ཨ་རི་གི་མི་སེར་ཡིན་པ་གི་འགྲིག་གི་རེད། དེ་ནས་ས་གནས་ནས་ཨ་ནི་ས་གནས་ཀྱི་འཐུས་མི་ལ་ཡ་ཅིག་བོད་པའི་སྒང་ལ་བྱེད་དགོས་པའི་ཞུ་གཏུག་དང་ཅིག་དེ་འདྲའི་འབོད་སྐུལ་བྱས་ཡོད་ན་འདི་ཤུགས་ཆེ་ཡོད་དགོས་རེད། དེ་ཡིན་དུས་ད་འདིའི་སྒང་ལ་ཡ་ད་ལྟའི་ཆ་ལ་ངས་འདི་དང་འདི་རེད་ཅེས་དམིགས་བསལ་ཞུ་ཁག་པོ་ཆགས་ཀྱི་འདུག་གཅིག་དེ་ད་ལྟ་ང་རང་ཚོ་ད་ལྟ་ད་ཅིག་སློབ་གྲྭ་ཁག་ནང་ལ་ཡང་སྔོན་མ་ནས་དམིགས་ཡུལ་ཅིག་ཟིན་བྱས་ད་ལྟ་ག་ས་བོད་རང་དབང་སློབ་ཕྲུག་ཚོགས་པ་ཅིག་ཡོད་རེད། ད་ལྟའི་དམིགས་ཡུལ་དེ་ག་རེ་རེད་ལབ་ན་ཅིག་གི་ཕྱི་རྒྱལ་གྱི་ནང་གི་ད་ཅིག་གི་བོད་རིགས་མིན་པའི་གི་འདི་ནང་ལ་ཡ་ཅིག་གཞོན་སྐྱེས་མ་འོངས་པ་ད་ཅིག་དབུ་ཁྲིད་ཡིན་ན་རེད། ལས་ཀྱི་སྣེ་མོ་བ་འཛིན་སྐྱོང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ནང་སླེབས་ཡོད་དེ་གི་ཅིག་ང་ཚོ་མ་ཟད་ད་མ་གི་དམངས་ནས་ཡ་རྒྱབ་སྐྱོར་བཙལ་གི་ཁོ་སྔོན་མའི་གི་དམིགས་ཡུལ་ཅིག་དེ་འདྲའི་ཆགས་བསྡད་པ། ད་དེ་ཡིན་པ་ན་ངས་ད་ལྟ་དེ་བོད་མི་ཁ་ཚ་བོད་རང་དབང་སློབ་ཕྲུག་ཚོགས་པ་གི་བརྒྱུད་ནས་ཡང་དེ་འདྲའི་ཅིག་གནང་ཡ་གི་དེ་འདྲའི་ཅིག་མེད་ན། དེ་ག་ནང་བཞིན་ཅིག་གི་ད་ཡང་ད་ལྟ་དེ་ཆ་བཞག་པ་ན་བོད་དོན་ག་ཚ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ད་གཙོ་བོ་ཅིག་དེ་འདྲའི་ཞུ་གཏུག་སྒང་ལ་ཉམས་མྱོང་ཅིག་རྒྱུས་མངའ་ཅིག་དམིགས་བསལ་གྱི་དེ་བཞག་ཡོད་རེད། འདི་འདྲའི་བརྒྱུད་བྱས་བཀའ་མོལ་གནང་བྱས་ད་ལྟའི་ཆ་ལ་ཡ་དེ་འདྲའི་རོབ་ཙམ་ཅིག་བྱུང་སོང་། ད་ལྟ་སྤྱི་ཡོངས་ཀྱི་ད་ཅིག་ཞིབ་ཕྲ་ག་འདྲའི་གནང་སྟངས་གནང་ཕྱོགས་དེ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་དེ་དམིགས་བསལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་འདི་ཅིག་ཁྱབ་ཆེ་རུ་དང་ད་ཅིག་རྒྱ་ཆེ་རུ་དང་འདི་བཏང་ཡ་འདི་སྒང་ལ་ད་ལྟ་ཞིབ་ཕྲ་ག་ཞུ་ཐུབ་ཀྱི་མི་འདུག་འདི་ག་ལེ་ག་ལེ་ད་ཅིག་ལས་ཀ་ཅིག་འགོ་བཙུགས་ཡོང་བྱས་འདི་བང་སྒྲིག་ཡོང་དུས་ཡང་ཞུ་ཆོག་གི་རེད། ད་འདི་ག་ད་གཙོ་བོ་གི་ངས་ད་ལྟའི་ཆ་ལ་ཡ་བསམ་བཏང་ད་ག་འདི་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ད་བྱང་ཨ་མེ་རི་ཀ་ཨ་རི་དང་ཁ་ན་ཌ་གི་ནང་ན་བོད་རིགས་གྲངས་ཀ་དེ་ང་ཚོ་ཏག་ཏག་བཤད་ཡ་ཅིག་ད་ཡོད་པ་མ་རེད། ད་ཡོངས་གྲགས་ཀྱི་ད་ཁྲི་གསུམ་ལྷག་ཅིག་བརྒལ་བསྡད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ད་རྒྱ་གར་སྤེལ་ནས་རྒྱལ་ཁབ་ཅིག་གི་ནང་བོད་རིགས་རྒྱ་གར་དང་བོད་སྤེལ་ནས་ད་ཕྱིའི་རྒྱལ་ཁབ་ནང་ན་མི་གྲངས་མང་ཤོས་དེ་ཨ་རི་ར་ཁ་ན་ཌ་ཆགས་བསྡད་པ་རེད། དེ་འདི་ག་ལ་ནི་རང་བཞིན་གྱི་ད་སོ་སོ་གི་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དེ་གཅེས་འཛིན་བྱེད་ཡ་ལ་ཡང་འགན་ཅིག་ཡོང་གི་ཡོད་རེད། ད་ལྟ་དོན་གཅོད་མཆོག་གི་འབུམ་རམས་པ་གི་ཞིབ་འཇུག་བྱེད་ཡ་དེ་ཡིན་ན་ཡང་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་ཨ་ནི་ཕྱི་རྒྱལ་ལ་གྱར་བའི་བོད་པ་དེ་ཚོ་གི་རིག་གཞུང་གཅེས་འཛིན་དང་ཨ་ནི་དེ་ལ་གདོང་ལེན་བྱེད་ཕྱོགས་དེ་འདྲའི་སྐོར་ལ་ཞིབ་འཇུག་མང་པོ་ཅིག་བྱ། ཨ་ནི་ད་ལྟའི་ཆ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་དཀའ་ངལ་དང་གདོང་ལེན་བྱེད་དགོས་པ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ན། ད་ངའི་གཙོ་བོ་ད་ལྟ་ཞིབ་འཇུག་ལྟ་བསྡད་དེ་ཅིག་གི་ང་རང་ཚོ་དེ་རྒྱ་གར་གྱི་ནང་ལ་ཡོད་པའི་བཙན་བྱོལ་གྱི་དེ་ལྟ་བསྡད་ཡོད་རེད། དེ་དེ་རེད། དེ་དང་མཉམ་དུ་ད་ཅིག་གི་ནུབ་ཕྱོགས་ཁག་ལ་ཡ་སྤྱི་ཡོངས་ཀྱི་ད་ག་བ་ས་གནས་ག་བ་ལ་འགྲོ་གི་ཡོད་མེད། ག་བ་ལ་ཡ་གནས་སྤོས་མང་བ་འགྲོ་གི་ཡོད་མེད་དེ་མ་གཏོགས་དེ་ཞིབ་ཕྲ་ལྟ་ཡ་བྱུང་ཡོད་མ་རེད། ད་དཀའ་ངལ་དེ་ག་རེ་རེད་ལབ་ན། དེ་བཙན་བྱོལ་ནང་ལ་གཞིས་ཆགས་བཙུགས་དགོས་ཀྱི་དམིགས་ཡུལ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་སློབ་གྲྭ་བཙུགས་ཡ་བྱས། གཞིས་ཆགས་བཙུགས་ཡ་དེ་བྱས། ཨ་ནི་ད་ལྟ་ད་ཅིག་དགོན་སྡེ་ཁག་བཙུགས་ཡ་དེ་ད་མ་འོངས་སྔོན་གཟིགས་རང་ཆགས་བསྡད་ཡོད་རེད། བོད་པའི་གི་ད་ཅིག་གི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་དེ་བརླག་མ་འགྲོ་ཡ་ཆེད་དུ་དེ་ལོགས་ཀ་བཙུགས་དགོས་ཡ་དེ། འདི་གི་ཞེ་པོ་ཅིག་ང་རང་ཚོ་གི་འཐབ་རྩོད་ཡིན་ན་རེད། མི་རིགས་ཀྱི་ངོ་བོ་གི་ཅིག་གི་རྒྱུན་གནས་ཐུབ་ཡ་ལ་ཞེ་དྲག་ཕན་ཐོགས་ཡོད། ད་ཕྱི་རྒྱལ་ཁག་ལ་འགྲོ་དུས་དཀའ་ངལ་དེ་འདི་རེད། རྒྱལ་ས་མང་པོ་ཅིག་ནང་ཁ་གྲམ་བསྡད་དུས་མི་འབོར་ད་ག་ལ་གང་འཚམ་ཡོད་རེད་དེ། ས་གནས་ཁག་ག་རེ་ཚོ་གྲམ་བསྡད་དུས་དེ་ཚོ་ཅིག་རྨང་གཞི་གི་མཐུན་རྐྱེན་སྤྲོད་ཡ་དེ་ག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ཡིན་པས་ནི་ད་ལྟའི་ཆ་ལ་ཡ་ད་ལྟ་གཟའ་མཇུག་སློབ་གྲྭ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་དེ་དོན་གཅོད་ཟུར་པ་གིས་ང་ཡ་རྩིས་སྤྲོད་བརྩོན་ལེན་སྐབས་ལ་ཡ་བསམ་འཆར་དེ་འདྲ་ཡག་པོ་ཞེ་དྲག་དེ་འདྲ་འདུག་ད་ལྟ་གཅིག་གི་ད་ལྟ་ཨིན་ཇིའི་ནང་ཞུས་པ་ན་ཅར་ཊར་སི་ཀུལ་དེ་འདྲ་བཙུགས་ཐུབ་ཡ་གི་ད་ལྟ་བོད་རིགས་མང་པོ་ཡོད་ས་དེ་འདྲ་ནང་དེ་ཚོ་ད་ལྟ་དེ་གཅིག་ད་འཆར་གཞི་དེ་གི་སྒང་རེད། ད་ལྟ་ཞིབ་ཕྲ་ད་ལྟ་ད་ལག་བསྟར་བྱེད་ཡ་གི་དེ་འདྲ་སྒང་ལ་སླེབས་ཡོད་མ་རེད་དེ། ད་གོ་སྐབས་འདྲ་མིན་ཅིག་འདུག་འདི་འདྲ་ཡིན་དུས་འདི་འདྲའི་སྒང་ལ་ཤུགས་རྒྱག་ཡ། ཡང་དེང་སང་གི་ད་ཅིག་འདི་ག་རེ་ཆགས་བསྡད་ཡོད་ལབ་ན། ནད་ཡམས་ཀྱི་རྐྱེན་གྱིས་ད་ཅིག་འཕྲུལ་ཆས་ཀྱི་སྒང་ནས་ད་ཅིག་གི་དངོས་སུ་འདི་མེད་པས་ནས་ཡང་ཅིག་གི་དྲ་རྒྱའི་གི་དྲ་ལམ་གྱི་སྒང་ནས་ཡང་གོ་སྐབས་མང་པོ་ཅིག་ཡོད་པ་ཅིག་ཡིན་དུས། ད་འདིའི་གི་སྒང་ལ་སྐད་ཡིག་ཡིན་ན་རེད། ཅིག་ད་ཅིག་རིག་གཞུང་གི་སྒང་ལ་ཡ་ད་ལྟ་ཞིབ་ཕྲ་ད་ལྟ་ངས་གལ་ཆེན་པོ་ཞེ་དྲག་རེད། ད་ཡིན་པས་ནས་ཞིབ་ཕྲ་ད་ལྟ་འདི་དང་འདི་རེད་ལབ་ཅིག་ཞུ་ཐུབ་ཡ་ཁག་པོ་འདུག་དེ་ཡིན་གཅིག་མིན་གཅིག་ཡང་ང་ཚོས་གསར་དུ་བསྐྲུན་དགོས་པ་དེ་འདྲ་ཆགས་ཀྱི་མི་འདུག་ང་རང་ཚོ་ནང་བཞིན་དེ་ཨ་རིའི་ནང་ལ་ཡ་ད་ཅིག་གི་ས་ཆ་འདྲ་མིན་ནས་ད་མང་པོ་ཅིག་ཡོད་རེད། ཁོང་ཚོས་གི་ག་འདྲས་བྱེད་ཀྱི་འདུག་སྐད་ཡིག་གི་ཡིན་ནའི་རེད། ཅིག་གི་མི་རིགས་ཀྱི་ད་ཅིག་གི་རིག་གཞུང་དང་ལེགས་བྱང་དེ་གའི་ཅིག་གི་མི་རབས་གསར་པ་ཚོ་ལ་ཡ་མ་ད་ཅིག་མི་རབས་ནས་མི་རབས་ང་ཚོ་མ་སོང་ན་འདི་ག་འདྲས་ཅིག་གནང་སྟངས་འདི་འདྲའི་སྒང་ལ་ཡ་དཔེ་ལྟ་ཡ་ཡོད་བསམ་གྱི་འདུག་ད་ ད་དེ་གལ་ཆེན་པོ་ཞེ་པོ་རེད་དེ། ད་ལྟའི་ཆ་ལ་ད་ང་ཚོའི་ཡོད་དེ་གཟའ་མཇུག་སློབ་གྲྭ་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་འདི་གི་སྒང་ལ་ཡ་ཅིག་བོད་རིགས་མང་ས་དེ་འདྲའི་སྒང་ལ་ཡང་ཅིག་དེ་ལས་ད་ལྟའི་ནུས་པ་ཤུགས་ཆེ་རུ་བཏང་ཐུབ་ཡ་གི་དེ་འདྲའི་གོ་སྐབས་དེ་འདྲ་མཐོང་གི་འདུག་སྟེ། ད་ལྟའི་ཞིབ་ཕྲ་འདི་དང་འདི་བྱེད་ཀྱི་ལ་ཅིག་ངས་ཞུ་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་ལགས། རེད། ད་ང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ན་བོད་ཀྱི་ཆོས་ཚོགས་མང་པོ་ཅིག་ཡོད་རེད། ད་ཆོས་ཚོགས་ལབ་དུས་སྒང་ལ་རང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་ཆོས་ཚོགས་ཁག་གི་ངོས་ནས་ཡང་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཡ་ལ་ཅིག་བོད་ཀྱི་སྤྱི་ཚོགས་ནང་ཡང་བོད་རིགས་མི་མང་ད་མི་མང་ང་ཅིག་རམ་འདེགས་བྱེད་ཐུབ་པ་ནུས་པ་འདོན་ཐུབ་ཡ་ཅིག་གཟིགས་ཀྱི་ཡོད་ན། ད་དེ་ངས་ད་ལྟའི་ནུས་པ་ཅིག་བརྒྱ་ཆ་100་ཡོད་རེད་བསམ་གྱི་འདུག་ད་དེ་གནང་སྟངས་གནང་ཕྱོགས་ཅིག་ག་འདྲས་ཆགས་ཀྱི་ཡོད་ན། གཅིག་དེ་ད་ལྟ་སྐད་ཡིག་དང་འདིའི་ཐོག་ནས་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་འདི་གི་སྒང་ལ་ཡ་ད་ལྟའི་ཆ་ལ་འཆར་གཞི་འདི་དང་འདི་ཡིན་ལབ་བྱས་ཞུ་ཡ་དམིགས་བསལ་ད་ལྟ་ཅིག་ཏག་ཏག་ཅིག་ཞུ་ཐུབ་ཀྱི་མི་འདུག་ཡིན་པས་ནས་ད་ལྟའི་ཅིག་ཡོད་པ་དེ་ཚོ་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་ཅིག་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་དུ་ཡང་འདི་ག་ལ་ག་ལེ་ག་ལེ་ཡོང་གི་རེད། དེ་འདྲའི་སྒང་ལ་ཡ་ཅིག་ད་ཅིག་ཡང་ཐུགས་ཕན་གསོས་པའི་གི་ཡང་དེ་འདྲའི་གི་དོན་གཅོད་ཀྱི་ལས་ཁུངས་ཀྱི་ངོས་ནས་མཐུན་འགྱུར་བྱ་དགོས་ཡ་དང་དེ་འདྲའི་བྱེད་ཐུབ་པ་ཡོད་མེད་ན་བྱེད་ཀྱི་ཡིན། དེ་འདྲའི་ཅིག་ད་ལྟའི་ཆ་ལ་ཡ་བསམ་བཏང་སྟངས་དེ་འདྲའི་ཅིག་ཡིན་ལ། ལགས་སོ། ད་ཨ་རིའི་ནང་ན་བོད་པ་མི་རབས་གཉིས་པ་གསུམ་པ་ཞིག་སྐྱེས་ཡོང་གི་ཡོད་རེད། དེ་ཚོ་ཚང་མ་ད་ཨ་རི་གི་མི་སེར་ཆགས་བསྡད་ཡོད་རེད། ད་ཨ་རི་གི་མི་སེར་ཆགས་དུས་སྒང་ལ་ཅིག་སོ་སོ་གི་ཞུ་གཏུག་བྱས་ནས་ག་རེ་བྱས་ན་ཡང་ཐབས་ལམ་མ་འདྲ་བ་ཞིག་གི་སྒང་ནས་སོ་སོ་བོད་པ་ཡིན་པ་ངོ་བོ་མ་ཡིན་པ་བྱས་ནས་ཨ་རིའི་མི་སེར་ཡིན་པ་ངོ་བོ་སྒང་ནས་ཞུ་གཏུག་བྱེད་ཡ་གི་ཐབས་ལམ་ཅིག་ཡོང་གི་ཡོད་རེད། ཨ་ནི་ད་རྣམ་རྒྱལ་ལགས་ཡིན་ན་ཨ་རིའི་ནང་ནས་རྒྱུན་རིང་པོ་བཞུགས་པ་རེད། ཨ་ནི་ཨ་རིའི་ནང་ན་ཡོད་པའི་ཅིག་ཨ་རིའི་མི་སེར་ཆགས་ཏེ་ཡོད་པའི་བོད་པ་གི་གཞོན་སྐྱེས་དེ་ཚོ་གི་ནུས་པ་ག་འདྲ་ཞིག་འདོན་ཐུབ་ཀྱི་རེད་བསམ་གི། བོད་དོན་སྐོར་ལ་ད་དེ་ཚོ་ཡང་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ཅིག་ནུས་པ་དེ་མཉམ་དུ་སྤུངས་ཡ་ལ་ཐབས་ལམ་ག་རེ་ཡོད་པར་དགོངས་ཀྱི་ཡོད་ན། ད་དེའི་ཐོག་ལ་ཡིན་པས་ན་ད་ང་རང་ཚོ་ད་ཅིག་གི་ཕྱི་རྒྱལ་ཁག་ལ་ཡ་ད་དེ་མི་རིགས་འདྲ་མི་འདྲ་ཅིག་ལུང་པ་འདྲ་མི་འདྲ་ཡོང་བསྡད་ཡོད་རེད། དེ་གཅིག་མཚུངས་རེད། ད་ཡིན་ན་ང་རང་ཚོ་བོད་པ་དེ་མ་འདྲ་བ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོའི་གི་ད་ལྟ་ཐ་སྙད་དེ་བེད་སྤྱོད་བཏང་དུས་བཙན་བྱོལ་བ། ད་དབྱིན་ཇི་ནང་ཞུས་པ་ན་exile། ད་འདི་ཞུ་དགོས་དེ་ག་རེ་ཆགས་ན་འཐབ་རྩོད་འདི་གི་ཐོག་ལ་ཡ་ད་ཅིག་ང་རང་ཚོ་གི་གཞན་དག་དང་མ་འདྲ་བ་དེ་ག་རེ་ལབ་ན་བོད་ནང་གི་ད་ཅིག་གཞིས་ལུས་མི་མང་ཚོ་ལ་ཡ་ད་ལྟའི་ཆ་ལ་རང་དབང་མེད་ཅེས་འདི་གི་དོན་དག་ལ་ཡ་འཐབ་རྩོད་བྱེད་མཁན་ཅིག་ཡིན་ལ། ད་རང་བཞིན་གྱི་ད་ལྟ་ང་རང་ཚོ་བོད་པའི་བཀའ་རྒྱུན་ནང་ལ་ཡོད་རེད། ད་དང་གི་བྱིས་པ་ཡན་ཆད་ནས་ད་ཅིག་ཡ་བོད་པའི་གི་ད་ཅིག་ལས་འགན་ཡོད་རེད་ལབ་བྱས་འདི་བཤད་སྲོལ་ཅིག་ཡོད་རེད། ད་འདི་སོ་སོའི་གི་ཁེ་དང་མ་ཁེ་གི་ཅིག་ཆགས་འདུག་འདི་ལས་འགན་འདི་འཁྱེར་གྱི་ཡོད་པ་ན་ད་ཅིག་ཞུ་གཏུག་གི་ཐོག་ནས་ཅིག་གི་འཐབ་རྩོད་ཀྱི་ཐོག་ལ་ཡ་ཕྱག་ལས་གནང་ཡ་ཞེ་དྲག་ཡོད་བསམ། ཡིན་གཅིག་མིན་གཅིག་དངོས་སུ་ཐོན་བྱས་ལས་འགུལ་ནང་ཞུགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། སོ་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 གི་ཡང་ཅིག་གི་གནས་སྟངས་ལ་དཔག་པའི་གི་བོད་དོན་གྱི་ཐོག་ལ་ཡ་གནང་ཡ་དེ་ཞེ་དྲག་མང་པོ་ཡོད་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡ་བཀའ་ཤག་གི་ངོས་ཕྱོགས་ནས་ད་མི་རབས་གསར་པ་ཚོ་ད་ཕྱི་རྒྱལ་ཁག་ལ་ཡོད་དུས་ད་ལྟའི་གི་ད་ལྟ་ད་ཅིག་དང་བླངས་ཀྱི་ཞུ་གཏུག་གི་ད་ལྟ་ལས་འགུལ་ཅིག་ད་ལྟ་དབྱིན་ཇི་ནང་ཞུ་ན་V-TAG ལབ་དེ་ཉེ་ཆར་ད་ཅིག་གི་དེ་ཅིག་དབུ་འབྱེད་གནང་ཟིན་པ་རེད། ད་འདི་གི་སྒང་ལ་ཡ་ད་ང་ཚོ་ག་ལེ་ག་ལེ་འདི་ཡོང་གི་རེད་བསམ་གྱི་འདུག་ད་ཅིག་གནང་སྟངས་དང་གནང་ཕྱོགས་དེ་གང་འདི་ད་ཅིག་གི་བོད་མི་གཞོན་སྐྱེས་ཅིག་ས་གནས་ག་བ་ལ་ཡོད་པ་ནས་འདི་ན་འཛུལ་ཞུགས་བྱེད་ཐུབ་ཀྱི་རེད། ཨ་ནི་བཀའ་ཤག་གི་ངོས་ནས་ད་ཅིག་ང་རང་ཚོ་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་དགོས་ཡ་ཁ་ཤས་ཅིག་ཡོད་རེད། འདི་སྦྱར་བྱས་ད་ཅིག་ས་གནས་སོ་སོ་སོ་ནས་ག་བ་ནས་ཡིན་པ་ཡིན་ནའི་འདི་བོད་དོན་གྱི་སྒང་ལ་ཡ་ཕྱག་ལས་ཞུ་གཏུག་གི་དེ་འདྲ་གནང་ཡ་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་ལྟ་དོན་གཅོད་ལས་ཁུངས་ནས་ཡིན་པ་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་འབྲེལ་བ་བྱེད་ཅིག་དེ་འདྲའི་ཅིག་གི་སྒང་ལ་ཡ་ད་ཅིག་ད་ལྟ་བར་དུ་ཡང་ཞུ་གཏུག་གི་ལས་འགུལ་ཅིག་གནང་གི་ཡོད་རེད། ཡང་ཨ་རིར་ཆ་མཚོན་ན་ཞུ་གཏུག་གི་ལས་འགུལ་དེ་ཡག་ཐག་ཆོད་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཡང་ད་ལྟའི་གི་དང་ལེན་ག་ཚ་བོད་ཀྱི་ཐོག་ལ་ཡ་ད་ལྟ་དང་བླངས་ཀྱི་ད་ལྟ་ཞུ་གཏུག་ལས་འགུལ་འདི་སྒང་ལ་ཅིག་གི་ཡང་གནང་སྟངས་དང་གནང་ཕྱོགས་འདི་འདྲའི་སྒང་ལ་ཡ་དགོངས་ཚུལ་ཅིག་ལེན་དགོས་བསམ་བསྡད་ཡོད། ལགས་སོ། ད་ད་གིན་ངས་བཤད་ཡ་ནང་བཞིན་རེད། དོན་གཅོད་ཡིན་ན་ད་ལྟ་ཕྱག་ལས་འགོ་ཚུགས་ནས་ཉི་མ་ཁ་ཤས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་ད་དོན་གཅོད་ལབ་དུས་སྒང་ལ་འགན་ཆེན་པོ་རེད། ད་ཅིག་ཨ་རི་ནང་ནས་ཁྱེད་རང་གི་དོན་གཅོད་ཀྱི་ལས་ཀ་གཞི་ནས་འགོ་བཙུགས་རྒྱུ་རེད། ཨ་ནི་ཁྱེད་རང་གི་ཅིག་ད་དངོས་གནས་ཨ་རི་འདི་གནད་འགག་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད་ན། ད་གནད་འགག་དེའི་ནང་ནས་ཨ་ནི་ལས་ཀ་ག་རེ་ཞིག་ཕྱག་ལས་ག་རེ་ཞིག་གནང་ཐུབ་ཀྱི་དགོངས་ཀྱི་ཡོད་ན། ད་ འདི་ད་ཨ་རི་གི་གནད་འགག་ཆེན་པོ་ཡིན་པ་དེ་ཁྱེད་རང་གིས་གསུངས་སོང་། ད་ད་ལྟའི་ཆ་ལ་ཡ་ཨ་རི་གི་རྩིས་གཞི་དེ་རྒྱབ་སྐྱོར་གྱི་རྩིས་གཞི་དེ་ཞེ་དྲག་ཚད་མཐོ་པོ་རེད། རྒྱབ་སྐྱོར་མི་མང་དང་ད་ཅིག་གྲོས་ཚོགས་དང་དེ་ངོས་ནས། དེ་ཡིན་དུས་འདི་འདྲའི་གི་ཁྲིམས་འཆར་དེ་འདྲ་ཐོན་ཡོད། ད་ང་ཚོའི་གི་འདི་གཅིག་དེ་ཏན་ཏན་འདྲ་བོ་ཅིག་ད་ཕྱི་རྒྱལ་གྱི་རྒྱལ་ཁབ་གཞན་དག་ནང་ལ་ཡང་བསྐྲུན་ཐུབ་ཡ། དེ་ག་ནང་བཞིན་ཨ་རི་གི་ངོས་ཕྱོགས་ནས་རྒྱལ་ཁབ་ད་ལྟ་དམིགས་བསལ་གྱི་ད་ཅིག་ནུབ་ཕྱོགས་ལ་ཡོད་པའི་རྒྱལ་ཁབ་ཚོ་ལ་ཡང་དེ་འདྲའི་སྲིད་བྱུས་ཅིག་ད་ཅིག་ཨ་རི་ངོས་ཕྱོགས་གནང་སྟངས་ནང་བཞིན་ཅིག་རྒྱལ་ཁབ་གཞན་དག་ནང་ལ་ཡང་དེ་འདྲ་ཡོང་ཐུབ་ཡ་གི། ད་ལྟའི་ཆ་ལ་ཡང་དཀའ་ངལ་ཅིག་ག་རེ་འཕྲད་བསྡད་ཡོད་ལབ་ན། ཅིག་རྒྱ་ནག་ནས་ཡིན་ཟེར་ན་ད་ལྟའི་ཆ་ལ་ཅིག་གི་རྒྱལ་ཁབ་ཅིག་ཅིག་ལ་ཡང་གནོན་ཤུགས་དེ་འདྲ་སྤྲད་དུས་ཚོང་དང་དེ་འདྲ་གི་བྱེད་དུས་རྒྱལ་ཁབ་དེ་འདྲ་ཅིག་དེ་ལ་ཡང་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་རེད། ད་འདི་ཡིན་དུས་ཅིག་གི་ནུབ་ཕྱོགས་ལ་ཡོད་པའི་རྒྱལ་ཁབ་ཚང་མ་གི་དེ་འདྲའི་ཅིག་བོད་ཀྱི་སྒང་ལ་ཡང་ལངས་ཕྱོགས་རེད་ན་རེད། དེ་འདྲའི་ཅིག་ཟིན་ཐུབ་པ་ཡིན་ན་ཨ་ནི་རྒྱ་ནག་གི་གནོན་ཤུགས་དེ་སྤྲད་མ་ཐུབ་པའི་དང་ཨ་ནི་ཅིག་དེ་ག་ནང་བཞིན་གཞན་དག་ཚོ་ནང་ལ་ཡང་རྒྱབ་སྐྱོར་དེ་ཡོང་བ་ཡིན་ན་ཨ་ནི་ད་དངོས་གནས་ཅིག་ཕ་གི་དོན་དག་སྒང་ལ་ཡང་ད་ཅིག་དེ་ཕན་ཐོགས་ཀྱི་ཡོད་ཅིག་དེ་ཡིན་དུས་ཨ་རི་དེ་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོང་དུས་ཨ་རི་གི་བྱས་ཡག་དེ་ད་གནང་ཡས་དེ་ཚོ་ད་ཚད་མཐོ་པོ་ཞེ་དྲག་རེད། དེ་འདྲའི་སྲིད་བྱུས་ཀྱི་སྒང་ནས་རྦད་དེ་ང་ཚོ་རྒྱབ་སྐྱོར་ཞེ་དྲག་ཚད་མཐོ་པོ་རག་དགོས། དེ་འདྲ་བོ་དེ་འདྲ་ད་རྒྱལ་ཁབ་གཞན་དག་ནང་ལ་ཡང་ང་ཚོ་མ་སོང་ན་གསར་སྐྲུན་བྱེད་ཐུབ་ཡ་དང་དེ་ག་ནང་བཞིན་རྒྱལ་ཁབ་གཞན་དག་ཚོ་གིས་ད་ཅིག་ཨ་རི་གི་སྣེ་ཁྲིད་པའི་དབང་དེ་འདྲ་གནང་ཐུབ་པ་ཡིན་ན་དེ་དངོས་གནས་ཅིག་ཕན་ཐོགས་པོ་ཡོང་གི་བསམ་དང་། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་གི་ད་བྱང་ཨ་རི་གི་སྐུ་ཚབ་དོན་གཅོད་གསར་བ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་དྲ་ལམ་བརྒྱུད་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།